གསེར་སྐྱེམས་ཀྱི་མཆོད་པ་ཕུལ་ནས། གང་གི་ཡིད་ཚིམ་ནས་རང་གནས་སུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལྷན་རྒྱས་རྣམ་པ་ཁམས་བཟང་། ད་བཙན་སྒོ་རི་མགོ་ནས་མཐོ། རྩེ་དང་རྒྱ་མཚོ་ནས་ཟབ། བརྩེ་བ་ལ་ཕ་འདྲ། དུང་བ་ལ་མ་འདྲ། གསེར་ལྗོངས་ཁ་བ་གངས་རི་ལྗོངས་ཀྱི་བོད་རིགས་སྤུན་ཟླ་རྣམ་པ། ཁྱེད་རྣམ་པ་ཕ་རང་བསམ་ལ་ཕ་བདེན། བུ་རང་བསམ་ལ་བུ་བདེན། བདེན་པ་ལྷ་ཆོས་ཉིད་ལ་ཕོག་སྟེ། གྲབས་ས་སེམས་འགྲེལ་ཉིད་ལ་བཞག་ཤག་རེ་བ་དཀར་པོའི་གུར་ཁང་། སྐུ་རྫ་ཉིད་ལ་རྡོ་བྲིས། རྫ་ཡི་ཁ་ལ་བཞག་ན་མི་རྫོགས། སྐུ་ལ་བཞག་མི་བའི་ཉི་མ་ཟླ་བ། གསེར་དངུལ་བཀྲ་མ་ཙན་དན་གུར་གུམ་འདྲ་ཅུང་ཅུང་བཞག་ལ་རེད། དེ་ལ་རྫོགས་དུས་ང་གྲོགས་པོ་རྫ་ལོ་ཁའི་དུས་ཚོད་ཉིན་གང་སྟེང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་རྫོགས་འདུག་ཐོག་མར་བཤད་རྒྱུ་དེ་ཡིན། མཚམས་དེ་ནས་རྫོགས་དུས་ད་དུས་སུ་བབ་པ་གི་འཆར། སྐབས་སུ་བབ་པ་གི་རྟགས་བས་དུས་ཚིག་ཐུང་ཐུང་དེ་ཉུང་བདེ་ལེགས། གོམ་ཐུང་ཐུང་དེ་སྤོ་བདེ་ལེགས་རེད། རང་རང་གི་བསམ་ཐོང་དྲན་ཐོང་གི་སྐད་ཆ་རེད། ཚིག་ཁ་ཆ་གཉིས་རེད། ཁྱེད་རྣམ་པ་སྙན་ལམ་ལ་ཞིབ་གསལ་རྩ་ཚིག་འབུལ་རྒྱུ་གདའ། ད་རྣམ་རྟོག་ཡེ་ཡོད་ཡེ་མེད་ནས་གོ་ལ་ཕར་ཁ་མཐོང་མིན་ལ་སྒོ་ཧོག་ལྟ་བ་གཉིས་མཐོང་། ཁྱི་ནོ་ཉ་མོ་མཐོང་བ་སྣང་ས། མི་སེམས་ཨ་ལ་བ་ལ་ལ་ཐོག་ཀ་མི་ཤ་དགུ་ཤ་དེ་འདྲ་རྩ་བ་ཉིད་ནས་རེད་འགྲོ་རྒྱུ་ལ་མ་རེད། དགའ་དགའ་སྐྱིད་སྐྱིད་ཀྱི་ཁྱེད་རྣམ་པ་ཅི་རེད་འགྲོ་ལ་མ་རེད་དེ། ང་གི་རྫོགས་དུས་སོ་མ་གསར་བུ་སྐད་ཆ་རེད། སྐད་གྲགས་མ་ཁྲི་ལྡེ་བཟོ་རེད། ཁ་ས་ནང་ཚུགས་ས་རེད། གུས་ས་ཁོང་ང་ཡོང་ས་རེད། མགར་ལག་བཟུང་ས་རེད། ཤི་མ་ཉན་ཉེ་བའི་ལོ་རྒྱུས། རྒས་མ་ཉན་ཕ་ཚེ་བུ་རམ། དཀར་བ་ས་ཆ་ལོག་སྲིད་པ་བདེན་ལ་མགོ་ལོག་བར་དུ་བོད་ཁམས་ཆ་ལོག་བོད་སེ་བ་འཐོར་ལོག་རྫོགས་འདུག་གཏམ་ཨང་ཀ་རྒྱ་ཆེ་ས། ཚིག་ལོ་མ་གྲངས་མང་ས་རྫོགས་འདུག་ཚིག་ས་མི་ལ་ཤེས། ཚིག་གཉིས་གོ་བ་རྒྱག་དགོས་ནི། ད་ཤེས་རྒྱ་ཨ་ལང་གི་འགག་ཐོག་མཐོང་རྒྱ་སྟོང་ཁུག་ཉང་ཁྲ། ཁ་ལ་གཏམ་ཀ་ལང་མེད། ཁོ་ལ་རུབ་ཀ་མེ་ལང་མེད། ཁ་དགོ་བློ་དགོ་མི་སྲིད། བློ་དགོ་རུབ་ཀ་མི་དྲག་གསལ་རྒྱ་ཤོག་དཀར་ཧོ་དེ་སྲབ་ལས་གཉིས་ཀྱི་ཕོག་ལ་ཁ། ཁྲ་ལས་སྟོང་ཁུག་ཉ་མ་དེ་ཁྲ་ལས་གཉིས་ཀྱི་ཆེ་ལ་ཁ་འདྲ་རེད་འདུག་དུས། བསམ་པའི་རི་འཁོར་གྱི་འོག་ན་འོག་རྟ་བོང་སའི་རྫོགས་ཀྱི་དེ་རེད་འདུག་དེ་སྤྲང་མོ་མར་ཉམས་སྙིང་དང་ཤེས་དགོས་དོན་དག་རྩ་བ་ལ་མ་རེད། ཤེས་བཞག་ན་དྲི་མ་དྲི་མ་ཚེ་བཤད་ཀྱི་འོག་ན་ཐང་དེ་ནི་སྐད་ཆ་མང་ན་ཉམས་འགྲོ་རེད། སྐུར་པ་ར་ནི་ཆེ་འགྲོ་རེད། ཁྱོད་བཤད་མི་མི་བཤད་ལ་འོ། ཁྱོད་བཤད་གཅིག་གི་ཁ་རྫོགས་གཅིག་འཁྱོག་ཡོང་ན། ཉོན་མོངས་མི་སྣ་ཆོ་ཚང་འདི་སེམས་མི་འདྲ་རྣམ་པ་གནས་ཚར་དང་འདྲ་ཆགས་སོང་ནི་དེ་དྲ་མ་འཇིགས་པ་རྩ་བ་ལ་མ་རེད། དུས་རེ་འོན་དུས་རེ་ཁྱེད་རྣམ་པ་འབྲོང་བྲེ་སི་ཕུལ་གདོང་ལབ་ཙབ་ཙབ་དགོས་ཧོ་མ་རེད། ར་ལ་མེ་བཞག་ཚབ་ཚབ་ཚབ་བའི་འདུག་རེད། ཅུང་ཁ་ག་ཕུལ་འཁྲུལ་ལབ་ཙབ་གི་མ་རྒྱུད་པ་དྲ་ཤ་ཤ་ཤ་བའི་འདུག་ཧོ་རེད། ད་སྐར་མ་པ་ལ་ཀ་ཧ་ཡར་ཙབ་སྐྱེ་གནས་ཟག་མ་ལུང་བསྟན་སོང་ནང་ཚོ་སོང་མོལ་ཏེ་སྒྲོན་ཆ་སེམས་ཁ་སབ་རབ་དབུ་རོང་ཆོ་རབ་ལ་གོར་མོ་རྡོག་ཡོར་སྟེང་རེད། ཨོ་རྩ་བ་ཉིད་ནས་ཁྱེད་དགོས་ཡོད་ལ་མ་རེད་དེ་ནི། ང་ངན་ཕ་གི་ཁ་མ་མོང་ན་བཟང་ཧོ་གི་བློ་མི་ཉན་རྫོགས་ཀྱི་དེ་རེད་དུས། ངི་ཀི་ཨི་རིང་མཐུན་སྒྲིལ་རྫོགས་ཀྱི་རེད། དོན་གལ་ཆེན་ནང་ནས་འགན་ཆེན། རྒྱ་རིན་ཆེན་ནང་ནས་རྩ་ཆེན། དེ་མི་བརྗེད་ཡིད་ལ་ཞོག་དང་མ་འོ་སྐད་ལ་ལྟ་འདུག་དུས་དུ་རྣམ་པར་ཀུན་ཏུ་ནམ་ཡར་ལོང་ནབ་སུ་ཉིན། རང་རང་གི་ཁྱིམ་ཚང་ནང་དེ་འདྲ་ལས་ཀི་རི་རོགས་ཁྱིམ་མཚེས་རེད། དྲ་རོགས་གྲོང་ཁྱེར་རེད། ཡོངས་སུ་རྫོགས་ཀ་རྫོགས་དུས། དེ་ལ་ཁྱབ་བསྒྲགས་རིག་པའི་ཐབས་ནི་ཡག་པོ་ཡིན་ད་འོ་ས་ད་བསམ་བསམ་རེ་རེ་དྲན་གསོ་ལྟ་བུ་རྫོགས་ལེན་ཡོང་། དེ་མེད་པས་ད་སུ་ལྟར་གང་ཡིན་ན་དེ་ཡིད་ལ་མ་འཛིན་ཁྱེའོ་མ་རེད། དེ་ནི་དྲན་གསོ་དྲན་གསོ་ལྟ་བུ་དེ་རུ་རུ་སྐད་ཆ་ཐོང་ཙབ་ཞིག་ཡོང་འོ། དེ་ནི་བདེ་འཇགས་ཀྱི་རྩ་བ་ཨ་རེད། མཐུན་སྒྲིལ་རེད་དོ་ལ་རེད། མཐུན་སྒྲིལ་མེད་ན་བདེ་འཇགས་རེད་རྒྱོ་ལ་མ་རེད། འཆམ་མཐུན་གྱི་རྩ་བ་ཨ་རེད། མཐུན་སྒྲིལ་རེད་དོ་ལ་རེད། མཐུན་སྒྲིལ་མེད་ན་འཆམ་མཐུན་རེད་རྒྱོ་ལ་མ་རེད། སྟོབས་ཤུགས་ཀྱི་རྩ་བ་མཐུན་སྒྲིལ་རེད་དོ་ལ་རེད། མཐུན་སྒྲིལ་མེད་ན་དེ་སྟོབས་ཤུགས་ནུས་པ་དེ་ཐོན་ཐུབ་ལ་མ་རེད། བདེ་སྐྱིད་ཀྱི་རྩ་བ་དེ་མཐུན་སྒྲིལ་རེད། མཐུན་སྒྲིལ་མེད་ན་དེ་བདེ་སྐྱིད་ལྡན་འདུག་རྒྱོ་ལ་མ་རེད་ལེ། དེ་ཚང་མ་ཡོངས་སུ་རྫོགས་པ་ཤེས་རེད། ངི་ཀི་ཆི་རེད་སུ་རྫོགས་དེ་མི་ཟ་དེ་ནི་རྒྱལ་ཁབ་རྩ་གི་མི་རེད། སྟོན་པ་རྩ་གི་ཆོས་རེད། དུས་རེ་ཡོང་དུས་ངི་ཀི་བོད་རིགས་བོད་རིགས་ཀྱི་བར་ལ་མཐུན་སྒྲིལ་འོ་དགོས། རྒྱ་རིགས་བོད་རིགས་ཀྱི་བར་ལ་མཐུན་སྒྲིལ་འོ་དགོས། མི་རིགས་སོ་སོ་གི་བར་ལ་མཐུན་སྒྲིལ་འོ་དགོས། སྲོག་ཆགས་དབང་གི་བར་དུ་ན་མཐུན་སྒྲིལ་གཉིས་རེ་གཞི་རྩ་བའི་སྐད་ཡིག་གཉིས་མ་རྩ་བའི་འདུག་བརྩི་དགོས་ཀྱི་དྲིན་ཆེན་ཕ་མ། སྲུང་དགོས་ཀྱི་རྒྱལ་ཁྲིམས་ཆོས་ཁྲིམས། དུས་རེ་བའི་འདུག་མཐུན་པ་ལ་དང་འདྲ་རྡོག་རྩ་གཅིག་སྒྲིལ་བས་ཀྱི་ནི། ད་ནི་ཁྱི་མ་ལོག་ནང་རྩ་བ་ཉིད་ནས་འགྲོ་ཧོ་ལ་མ་རེད། མཐུན་སྒྲིལ་གྱི་སྟེང་ནས་དུ་རུ་རུ་གཞི་དྲན་འདུག་རེད། བསམ་བློ་གཏོང་འདུག་སུ་གི་ཐིག་སྟེང་ནས་དགུ་ར་བཀང་འདུག་ཧྲིལ་པོ་འབེབས་བཙོང་མི་འདུག་དམ་འཛིན་དོན་སྙིང་རུ་བས་ཀྱི་ནི་ཡག་པོ་འོ་ས་ད་བསམ་བསམ་གྱི་དུས་རེད། ད་ཐིག་སྟེང་ནས་དུ་ནི་སྤྲང་མོ་མ་རེད། ད་རྒྱ་ཆེ་ས་རྒྱོབ་རིང་ས་རྫོགས་འདུག་རྩ་ཤེས་དགོས་ནི་ཤེས་ནི་དྲི་མ་དྲི་མ་ཚུ་བཤད་ཀྱི་འོག་ན་ཐང་དེ་ནི་ཁྱེད་རྣམ་པ་རྣ་བ་ཚ་གྱི་རེད། ཉུང་མི་རབས་ཀྱི་གནས་ཚུལ་དེ་འདྲ་རུ་ཆགས་འོང་ནི་དེ་ང་དེ་རིང་སྤྲང་མོ་མ་རྩ་མི་བཟོ། ཤེས་འདི་ཁྱེད་དགོས་ལ་མ་རེད། ཧོ། དུས་རེ་བས་ང་ཤི་མ་ཤི་པ་ཤི་ལས་དེ་ཐོག་དགོངས་པ་ཅི་མཁྱེན་ལས་དགའ་དུས་ཁྱེད་རྣམ་པས་མ་མཁྱེན་མ་དགོངས་པ་རྩ་བ་ལ་མ་རེད། ཐིག་སྟེང་ནས་དུས་རེ་རེད། དེ་ནས་རང་རང་གི་སྟེང་དེ་ནས་ལུས་ཀྱི་བདེ་ཐང་མཛོད་ལས་སེམས་ཀྱི་སྤྲོ་སྣང་མཛོད་ལས་ཆེན་གོ་ལ་རེད། དེ་ནི་ནི་སེམས་དགའ་སྡུག་བསམ་བློ་གཏོང་ལོག་རེད། རྒྱ་ཆེ་ཆུང་སྔོན་གྱི་ལས་འབྲས་རེད། ལྟོ་རྒྱག་ལྟོ་རེད། ཁ་རྒྱ་ཆེ་ཆུང་རེད། ཀྱེ་ཡག་ཚོ་ཕ་མ་མི་རེ་ག་ཡིན་མཛེས་འོ་ར། དེ་ཁྱེད་རྣམ་པས་བལྟས་ན་ཨེ་རེད། རྒྱ་ཆེ་ཚིག་ཁེར་ཁོག་པ་རྒྱག་གི་འོ་མ་རེད་འོ། མེ་ལྕེ་ཆེ་རེད། ཁྱོད་རྒྱུ་རེད་དེ་ཟ་བ་མ། འཐུང་བ་མ། ཁྲག་སོ་རྣག་སོ་བའི་འདུག་ཁྱོད་མི་ཚེ་དེ་ག་ལ་གང་འཚམ་ནས་རྫོགས་ནི་ད་དེ་སྟབས་ཀྱིས་ཞིབ་འཇུག་དགོས་རེད། དེ་ཐུབ་བོ་མ་རེད། ཁྲི་རྩེ་འོ་ནི་གཉིས། གཉིས་འོ་ནི་གསུམ། གསུམ་འོ་ནི་བཞི་རེད་དྲན་འདུག་དེའི་སྟེང་དུ་ནམ་ཡར་ལངས་དེའི་སྟེང་ནས་དགུ་ར་ལྐོག་ཏུ་བསམ་བློ་གཏོང་ཧོ་རེད། ནམ་སུ་ཉིད་དེའི་སྟེང་ནས་དགུ་ར་ལྐོག་བསམ་བློ་གཏོང་ཧོ་རེད། མཚན་ནམ་ཁྱོད་ཧོ་མ་རེད། འཕྲོ་འགྲོ་ཧོ་རེད། ཉིན་ཉི་མ་གྲ་མ་འགྲོ་འོ་ལ་མ་རེད། ཟས་ཟ་ལ་འོ་ལ་མ། རྐང་འཐུང་ལ་འོ་ལ་མ། ཟ་རྒྱུ་འཐུང་རྒྱུ་འོ་ན། ལྟོ་གཉིས་པོ་ནང་ལ་མ་སོང་བསྡད་ལེ་འདྲ་དེ་རི་མ་རྣམ་པ་གནས་སར་ཆགས་འགྲོ་ཧོ་རེད། མི་ཚེ་ནི་ཐུང་ཐུང་རེད། སྒྱུ་ལུས་ནི་གཡར་ཧོ་རེད། ནམ་ཤི་ནི་ཆ་མེད་རེད། ཤི་ལས་ནི་དངོས་པོ་རེད། ཁྱོད་རྒྱུ་ཟས་དཔལ་འབྱོར་འོ་ལི་གི་ཐོབ་པ་རེད། དེ་བདག་ལི་གི་ཐོབ་པ་སོ་རེ་སོ་ནམ་རུ་ཁྱོད་ལོག་ཚར་དུས། དེ་ཟ་བ་དགོས་ལ་རེད། འཐུང་བ་དགོས་ལ་རེད། རྒྱབ་ཨ་ན་ལ་གོན་བ་དགོས་ལ་རེད། ཁ་ཨ་ན་ཟ་བ་དགོས་ལ་རེད། ད་ཤ་ར་ར་ཡིན་སྐྱིད་ཕོ་རབ་ར་ཡིན་ན། ད་དེ་འདྲ་རེད། དེ་ནས་སུན་པོ་འཐུང་ལ་ཁྱེད་ར་ད་ནི་ཡ། དཀོན་མཆོག་ལ་མཆོད་པ་འབར་འདུག་སའི་ཆུ་སྤྲང་ལ་སྦྱིན་པ་བཏང་ས་འོ་ལ་རེད། དེ་འདྲ་ལས་ཆ་ནས་ཆུ་ནས་སྐྱིད་ཕོ་རབ་80་དེང་སང་བཟོ་རྒྱུ་དེ་རེད་ལས་ཨེ་མ་རེད། ད་དེ་འདྲ་ར་གི་སྟངས་དེ་ནས་སུ་གིས་བཟོ་དུས། གི་ར་གང་འདུག་ཡག་པོ་ཡིན། ད་མི་ཚེ་དེ་ལ་འདང་གཙོ་བོ་དེ་རྒྱག་དགོས་འོ་ལ་རེད། རྒྱུ་ཟས་དཔལ་འབྱོར་དེ་ཁྱོད་སོ་ཤོ་ད་དེ་ཁྱོད་སྤྲང་མོ་སོ་ཤོ་ར། ཁྱོད་མི་ཚེ་དེ་སུ་འཐེན་བའི་ཡང་དེའི་སྟེང་དུ་ནི་ལ། ཁྱོད་དུས་ཚོད་འོ་ལི་བའི་ཡང་རྫོགས་འདུག་སུ་ཙ་ག་སུ་འཐེན་བའི་ཡང་མགྱོགས་པོ་མ་རེད་ར། དེ་གི་སྟེང་དུ་ནི་བསམ་བློ་དུ་རུ་བའི་གཏོང་གི་རེད། ཁྱོད་མཐོ་ལས་ལ་ཨ་སྔོན་གནམ་འདྲ། ཧོ་རྒྱ་ཆེ་ལས་ལ་དོག་མོ་ས་འདྲ་རེད། བདེ་ལེགས་མི་ར་ཡིན་ན། མི་ཚེ་རྫོགས་རྒྱུ་མེད་ལེ་འོ་ལ་མ་རེད། ཁྱོད་མགོ་འབར་ཚུལ་ད་བར་སྙེག་པ་དང་ན། ཚུལ་ངའོ་ལུས་རྟེན་རེ་ལོང་ནི། དེ་ནི་མི་ཚེ་དེ་ད་ཕར་རྫོགས་འགྲོ་འོ་ལ་རེད། དེ་ནི་དེ་ངའོ་མི་ཚེ་དེ་ཁྱུ་རུ་རྫོགས་འདི་ཆི་སི་སི་འདི་དུ་ཡིག་དང་ནི། ཡག་པོ་ཡིན་ད་འདང་རྩིས་སྒྲོག་རྒྱག་ཟ་རྒྱུ་འོ་ན་ཟ་བ་དགོས། འཐུང་རྒྱུ་འོ་ན་འཐུང་བ་དགོས། གོན་རྒྱུ་འོ་ན་གོན་བ་དགོས། ཁྱོད་ཁྲག་སོ་ནག་སོ་བའི་བདེ་ལེགས་དེ་ཉིན་ཙག་རྫོགས་དུས། ཙག་ལོ་རྒྱ་ཁ་རྒྱ་གི་མི་ཟི་ས་འདྲ་མེད་ལི། མི་ན་ས་འདྲ་མི་ཚ་ས་འདྲ་མེད་ལི་རེད། ཟེར་ཆེན་ལ་ཕར་ཆེན་རྡེབ་རྡེབ། ཟེར་ཆུང་ལ་ཕར་ཆུང་རྡེབ་རྡེབ་འདྲ། བེ་ས་རི་ལ་ཐོག་ནི་ཡང་ཁུར་ད་ཤ་རྫོགས་རྒྱུ་དེ་ལ་ཉེ་དེ་མི་ད་ནི། ངའོ་དེ་སྔ་རིན་ཆེན་18་ག་མི་ཚེ་ཆི་སི་སི་རྫོགས་སུ་ད། ཕོ་ལོ་སེབ་སི་ཉི་མ་ནམ་སི་ནི་དགའ་འདྲ་ཚར་ད་དུས། ཉི་ཙག་ཁར་དགའ་དེ་བསམ་ནི་རེད་མ་མ་རེད། ཉི་ཙག་ཁར་སྤྲོ་སྤྲོ་བས་དེ་བསམ་ནི་རེད་མ་མ་རེད། དེ་གི་སྟེང་ནས་ད་འཚ་སི་ད་ར་ད་ངའོ་ཕ་ཆར། འཆི་བདག་གཤིན་རྗེ་ཞྭ་ཁ་དེ་ཕ་ཆར་སྐད་གང་དོ་ས་མི་ད་ནི་བསམ་ནི་འདྲི་ཚ་ས་ངན་འདྲི་རེད་གོ། བློ་སྔ་ནས་དྲན་མཁས་པ་རེད། རྗེས་ནས་མཇུག་གླེན་པ་རེད། འགྱོད་པ་ལས་མཐའ་མ་རེད། ཁྱོད་རྒྱུ་ཟས་དཔལ་འབྱོར་དེ་ས་རྡོ་རི་ར་འདྲ་རེད། དེ་ལས་རེད་འདུག་ན་དཔལ་འབྱོར་ལ་འདི་དེ་མེད་ལས་ར་རེད་འདུག་ན། ད་ཁྱོད་ཤ་རྫོགས་ས་ཐོག་ནི་ངའོ་སོང་ནི་ད་ཀྱི་ཆུ་ཡོང་ར་ལ་ཙག་ཆུ་ཟ་ར་ལ་རྒྱ་ཧོ་མར་ནི་ཟེར་ཁ་འདྲ་མ་གཏོགས། རྒྱུ་ལ་རྒྱ་མ་གང་ཟས་ལ་ཕར་གང་སྐོར་ཀྱང་ཐོག་ཁ་འགྲོ་ས་འོ་ལ་མ་རེད། ལུས་རྟེན་ཨི་རིགས་བཏང་ནས་དམ་སྦྱར་གི་མི་ལུས་རིན་ཆེན་རེ་ཐབས་འོང་དུས། ཟ་བ་གི་རེད། འཐུང་བ་གི་རེད། རྒྱུ་ཆེ་ཡང་ཐམས་ཅད་འདྲ་ན་དེ་ཞིབ་ཟ་རྩ་སང་འབར་རྒྱུ། རྒྱུ་མེད་ཟིན་ཐམས་ཅད་རྫོགས་གི་མ། སྤོ་ཧོ་རྒྱ་རེད་ལྟོ་རེ་རེད། ཉན་ཏོ་གྲོབ་རྫོགས་བའི་འདང་འགྲོ་ཧ་དུ་རེད། དེ་འདྲ་གི་ཟ་བ་རེད་འཐུང་བ་རེད། རྒྱུ་ཆེ་ཡང་སྟེང་མཐོ་ཡང་ཐམས་ཅད། ཁ་སུས་རབ་ནང་ལོང་རབ། གཉིས་ཀྱི་སྟེང་ལ་བསམ་བསམ་སྟེང་ལ་བཞི། ཨ་རིའི་སྟེང་དུ་མི་ཚེ་དེ་ན་རྫོགས་འགྲོ་རེད། ཁྱོད་མི་ཚེ་དེ་ལ་འདང་རྒྱག་གི་རེད་མ་གཏོགས། རྒྱུ་ཟས་དེ་ཤ་རེ་ཁ་མ་སུས་ནང་མ་ལོང་། ད་དེ་དེ་རང་མོ་གི་ཨ་ཚ་སྐད་རང་བཤད་དེ་ཚུལ་ད་ལྟ་དུས་རབས་ཤ་རེ་ཆེ་བོ་མ་རེད་དུས། དེ་གིག་དང་འདང་རྩིས་སྒྲོག་ཡག་པོ་རྒྱག་འདུག་སུན་པོ་འཐུང་ལ་ཁྱེད་ར་འོ་ན་ཡག་དཀོན་མཆོག་མཆོད་པ་སི་སྤྲང་པོ་སྦྱིན་པ་བས་འདུག་སྐྱིད་ཕོ་རབ་ད་ཤ་ར་རན་ད་དེ་འདྲ་ཤི་བས་ཀྱི་ན་དེ་ཡག་པོ་ཡིན་ད་འོ་ས་ཨ་ད་བསམ་བསམ་འགྲོ་ད། དེ་དེ་རང་གི་སྐད་ཆ་ཐུང་ཙམ་ད་དེ་མ་གཏོགས་བཤད་རྒྱུ་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག་ཨ་མ་དགོངས་ཐོག་མ་སེང་། གསེར་སྐྱེམས་ཀྱི་མཆོད་པ་ཕུལ་ནས་སྒང་གི་ཡིག་ཙམ་ནས་རང་གནས་སུ། ཨོ་ལགས་སོ། མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཁྱེད་རྣམ་པ་མཚན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་གུས་མོ་རང་ཉིད་ད་དོན་ནི་དེ་ན་བསམ་ཚུལ་ཕྲན་བུ་ཙམ་ཞུ་ཡ་ཡོད། དེ་ནས་ག་རེ་ཞུ་ཡ་ཡོད་ཟེར་ན་ད་ལོ་འདྲ་ཆ་ཞིག་བཞག་ན་ཏོག་དབྱིབས་ནད་དུག་དེ་བོད་ཁམས་ཡོངས་ལ་ཁྱབ་ནས་དེ་ནས་རྒྱལ་ཁབ་ལ་གྱོང་གུད་མང་ཚོགས་ལ་བརྡབ་གསིག་ཟེར་བའི་དཔེ་མང་པོ་ཅིག་བཟོས་ཡོད་རེད། རྙོག་དྲ་ཆེན་པོ་ཅིག་བཟོས་ཡོད་རེད། ཨོ། དེ་ནས་ཡིན་ན་ལས་ཁྱེད་རྣམ་པ་སེམས་ཁྲལ་ཐུགས་ཁུར་དྲག་པོ་དགོས་ས་མ་རེད། མ་རེད་ཟེར་དགོས་རྒྱུ་མཚན་ཅི་རེད་ཟེར་ན་ནད་དེ་ལ་ཚབས་ཆེན་དེ་འདྲ་མི་འདུག་མ་ཚད་པ་གི་རྒྱལ་ཁབ་ཚོ་གི་ཐོག་རྒྱབ་སྐྱོར་དང་རོགས་རམ་ཡག་པོ་ཡོད་རེད། ཨོ་དེ་འདྲ་ཡིན་དུས་སྐྱོན་ས་མ་རེད། དེ་ནི་བ་མོ་བཞིན་དུ་ཡིན་འགྲོ་ས་རེད། འཇའ་སོང་བཞིན་དུ་དེ་བས་ཀྱང་ཡིན་འགྲོ་ས་རེད། ཨོ་ད་ང་ནག་ཚོ་ངོ་མ་གི་ཉི་མ་བཞིན་དུ་ཤར་ཡོང་ས་རེད། དེ་ལ་སེམས་ཁྲལ་རྩ་བ་དགོས་ས་མ་རེད། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡོད། གཉིས་པའི་གི་ཆ་ནས་ད་ང་ཚོ་ཚབས་ཆེ་ཤོས་ཟེར་ཡ་རེད། སེམས་ཁུར་ཆེ་ཤོས་ཟེར་ཡ་རེད། ག་རེ་འདུག་ཟེར་ན། འབྲོག་པའི་ས་ཁུལ་འདུག་ག་རེ་འདུག་ཟེར་ན་དེ་ལ་ཕ་ནང་གི་ཆུང་ཡ་ཚུ་ནང་དེ་ཆུ་ཚུ་ནང་གི་ཆུང་ཡ་ཕ་ནང་དེ་འདུག་དེ་གདོང་ཁ་རྒྱབ་ཅུག་སོ་རེ་བའི་ཏོ་རེ་བའི་ཅུ་ཨ་ཀ་ཆུང་ཡ་ཐམས་ཅད་ངོ་མ་གདོང་ཁ་རེ་རེ་རྒྱབ། དེ་ནས་ཆུང་ཡ་ཤི་ཐེ་ཤེ་ཐེ་སུའི་ཐེ། ད་དེ་ཡི་སེམས་ནང་ལ་ང་རྒྱལ་ཞེ་སྡང་ཆེ་འགྲོ་རེད། དེ་ལས་རང་ཁ་སོ་སོ་གི་སེམས་ཆུང་ཡ་རེ་རེ་ཚ་སུ་ཡོད་རྒྱལ་ན། རང་གི་སྲིད་རྒྱལ་ལས་སྡིག་པ་དེ་འོ་རེད། མི་ཚེ་གི་ཆུང་ཡ་དེ་གི་ང་རྒྱལ་ཞེ་སྡང་ཁོང་ཁྲོ་དེ་གི་སྡིག་པ་རྩ་བ་ཉིད་ནས་འོ་ས་མ་རེད། དེ་འདྲ་ཡིན་དུས་ཙམ་པ་འདི་ཤེས་ཚེ་རྗེས་སོང་ནོ་ཤེས་ཚེ་གཏོང་རོགས་གྱིས། ཐེ་མེད་ནང་ཚོ་གྲོ་མོ་ས་ཙང་ཚེ་སེམས་མི་དགེ་ཡ་ཡོད། ཁྱོད་ཆུང་ཡ་འགའ་ཅིག་ཆུང་ཡ་ཆུང་འགའ་ཅིག་ཁྱོད་ཀྱི་ཆུང་ཡ་དེ་ཙང་དེ་ཀྱི་འདི་ཁ་རྒྱབ་ཀྱང་འཛིན་རེ་བས་ཀྱང་ནི་ཅི་འདྲ་སྡིག་པ་ས་འདི་ངོ་མ་ངེད་ཀྱི་ཤ་ལུས་པོ་གི་སྟེང་ལ་ མཚན་མོ་རེ་རེ་ཚ་སོང་འདི་ཚ་ན་ཟེར་སོང་ཆི་སི་ད་ཕ་སོང་བུ་གི་མ་རེད་ཅི་ཡ་ཚེ་རིང་ཚེ་རིང་ཐོག་མེད་ནི་ད་ལྟ་བར་དུ་ཕ་མ་མ་བཟོད་སྐྱེས་ཀྱང་མེད་སི་སེམས་ཅན་ཐམས་ཅད་ཕ་མ་གི་ལུས་ཡང་རྫོགས་ཤོག་རེད། དེ་ནས་རང་ཁ་སོ་སོ་ཕ་མ་མ་བཟོད་བཙལ་མེད་རྫོགས་ལེ། དེ་འདྲ་ཡིན་དུས་ཙམ་པ་དེ་ཟ་འདས་རྒྱས་བསོད་ནམས་གཏོང་རོགས་ཀྱི་ཤ་ཚ་སྙིང་རྗེ། དེ་ལོ་གསར་རེད་ལོ་གསར་མ་རེད་ད་ཆུང་ཡ་དེ་གི་ཁྱེད་འདྲ་ཤ་དེ་ཁྱེད་འདྲ་གསོ་རེ་བས་དེ་དུས། དེ་ལོ་གོ་ནོ་གོ་མ་གོ་རྫ་ཆུ་ནོ་གོ་འོན་པ་འབྲོག་པ་འབྲོག་སྡེ་ཚོ་ཤེས་འདུག་གོ་དེ་བུ་མོ་རེ་རྗེས་ལུས་ཐེབས་ད་རྗེས་ལུས་ཐེབས་ད་རྫོང་འདུག་གོ་ཨ་འགྲོ་འོ་ཡོ་རྗེས་ལུས་ཐེབས་ད་རྫོང་འདུག་ལེ་མི་ཚིག་དེ་ནི་ག་ན་ག་ཤེད་སྦྱོང་རེ་བཤད་འདུག་ཤོད་མེད་མ་ལྷག་དང་དེ་རྗེས་ལུས་ཐེབས་ད་རྫོང་དེ་ནི་མ་རེད། ཕ་བཟང་པོ་གི་གི་སུ་མང་བ་རེད་ནང་བདག་ཉོ་རེད་དེ་ཁྱེད་ཀྱིས་ངོ་མ་གི་འགྲན་ཟླ་དགོས་ན་ས་རྒྱལ་ཁབ་འགྲན་ཟླ་བྱེད་དུ་རིག་གནས་ཀྱི་ཐོག་ནས་འགྲན་ཟླ་བྱེད་དུ་དེ་ནས་ལག་རྩལ་གྱི་ཐད་ནས་འགྲན་ཟླ་བྱེད་དུ་དེ་འགྲན་ཟླ་བས་ས་མང་པོ་བསྡད་རེད། ད་དེ་གི་ཁེར་མི་མི་ཧྲོ་ལི་ད་དུད་འགྲོ་གཉིས་སོགས་རིགས་དེ་འགྲན་ཟླ་བས་འདི་ཁྱེད་ཀྱིས་ངོ་ཚ་བཀའ་ཁྲི་རུས་དྲུག་ཏུ་ད་དེ་གྲུ་རྒྱུ་ལ་མི་ཚེ་དེ་རྒྱལ་རི་གྲུ་ལས་འདྲ་བའི་གྲོང་འགྲོ་གྱི་ཆོས་ལས་མ་བཙལ་ནས་དེ་ཡང་གཉིས་ནས་ད། འོ་ད་ལོ་དྲ་ཐོག་ནས་དེ་ནས་དམག་འཛིང་དཀའ་བས་དེ་གསོ་རིག་སྟོབས་དཀའ་བས་དེ་དེ་རང་ལས་མ་རེད། ད་དེ་གསོ་རིག་སྟོབས་དཀའ་དགོས་མ་རེད། རྒྱ་གར་ཐམས་ཅད་ཁྱེད་འདྲ་འཁྲུག་རྩོད་བའི་གསོ་རིག་སྟོབས་རིག་བས་ཤི་ད། འོ་མ་ཚིག་པ་གི་བློ་རྒྱལ་ནི་མི་གསོ་རིག་བས་དཀའ་བས་དེ་མི་ཤ་ཧ་བས་དེ་དགོས་མ་རེད། ད་ལོ་བློ་རྒྱལ་མི་ཤི་དེ་དེ་ནས་ཁ་འོ་ཁ་གཏད་ལོག་པ་དེ་ཆུ་འགྲོ་འདྲ་ཡི་ད་དེ་འདས་རྒྱུ་སོ་ནོ་ཐོང་དེ་ཚེ་སེམས་མི་དགེ་བ་རང་ས་མ་རེད། ཕ་བཟང་པོ་ཚོ་ཁྱེད་ཀྱི་བུ་མི་རེ་རེ། གསེར་སྐྱེམས་ཀྱི་མཆོད་པ་ཕུལ་ནས་སྒང་གི་ཡུད་ཙམ་ནས་རང་གནས་སུ་གཤེགས་སོ། ཡ། སྤྱི་སྤུངས་རོང་ཚ་ཁྲ་རྒན་གྱིས། གླིང་ཕུ་ནུ་རྣམས་ཀྱི་དང་པོ།